ད་ང་ཚོ་གུམ་ལ་ས་མཚམས་སླེབས་བསྡད་ཡོད། དེའི་རྒྱབ་ལོགས་འདི་ནས་ངས་དེར་བལྟས་པ་ཡིན་ན་ད་བོད་དང་ཨ་ནི་རྟ་དབང་གི་ས་མཚམས་གུམ་ལ་ལ་དེ་སླེབས་བསྡད་ཡོད་རེད། དེའི་བར་དུ་ང་ཚོ་ད་ཡུལ་སྐོར་སྤྲོ་འཆམ་པ་ཕྱི་ལོགས་ནས་སྐོར་རྒྱག་གི་ཡོད་ནི་དེ་བར་དུ་ཡོང་ཆོག་གི་འདུག་འདི་རྒྱབ་ལོགས་ནས་པར་རྒྱབ་ཆོག་གི་ཡོད་མ་རེད། འདི་འདྲ་རེད་ཤག་གུམ་ལ་ས་མཚམས་ལ་ཡ་1962་ལ་རྒྱ་གར་ལ་དམག་བརྒྱབ་པའི་སྐབས་ལ་གཅིག་ནས་ཇི་མི་ཐང་ས་མཚམས་ལ་དམག་ཅིག་བརྒྱབ་ཤག་དེ་དེ་ནས་རི་རྒྱབ་ལོགས་ཕར་རེད་ཤག་ད་ད་ལྟ་ཡ་གིའི་རྩེ་དེ་ན་ད་ལྟ་དར་ཚོན་དམར་པོ་ཅིག་བསྒྲིགས་བཞག་རེད། ཕ་གི་དེ་རྒྱ་གར་ས་མཚམས་རེད། ཡ་གི་སྒང་ནས་ཨ་ནི་རྒྱ་གར་དམག་མི་གིས་འཐབ་རྩོད་བྱས་ནས་གང་ག་ཚོད་བཀག་ཐུབ་ཤག་གཞུག་ལ་ཨ་ནི་ཕ་གི་ཤོར་བྱས་ཨ་ནི་དེ་ནས་མར་ཕྱིན་བྱས་ད་གཞུག་ལ་ཡ་ཨ་ནི་རྟ་དབང་སྒང་ཚང་ཟིན་བྱས་རྒྱ་མིའི་དམག་མི་དེ་ནས་མར་དེད་བྱས་ཨ་ནི་མ་གི་ཏེས་པུར་མ་སླེབས་བར་དུ་ཨ་ནི་རྒྱ་མིའི་དམག་མི་འདུག་སེ་བྱས་ས་ཆ་ཟིན་པ་རེད་ཟེར་ཏེ་དེའི་གནས་ཚུལ་འགྲེལ་བཤད་རྒྱག་གི་འདུག་ད་ད་ལྟ་ཡིན་པ་ཡིན་ན་ད་དེ་རྒྱ་གར་དམག་མི་དེ་འདྲས་ཡིན་ན་ཡང་ཡུལ་སྐོར་སྤྲོ་འཆམ་པ་ཡིན་ན་དེ་བར་དུ་ཡོང་ཆོག་འདུག་དེ་བར་དུ་ལྟ་ཡ་འདུག་བྱས་ཙང་དེ་རིང་ང་ཚོ་དེ་རྟ་དབང་དང་བོད་ཀྱི་ས་མཚམས་འབུམ་ལ་ཟེར་བའི་དེ་སླེབས་ཐུབ་པ་བྱུང་སོང་། ཨ་ནི་ཕ་གིའི་རྒྱབ་ལོགས་དེ་ལ་ཡང་རྩེ་དང་དཀར་པོ་ཅིག་མཐོང་གི་འདུག་ཕ་གི་ད་རྒྱ་མིའི་དམག་མི་གི་ཨ་ནི་ཅིག་ས་ཆ་སྲུང་ཡས་ཀྱི་ལྟ་ས་འདི་འདྲས་ཅིག་རེད་ཟེར། དང་པོ་རྒྱ་གར་དང་རྒྱ་མིའི་དམག་མི་ཚུར་འཛོམས་བྱས་ཅིག་ད་གྲོགས་པོ་འགྲིག་པའི་སྐད་ཆ་འདྲ་རེད་ཤག་དེ་ཚོ་ལྟ་ས་འགྲེམས་སྟོན་ཁང་འདྲ་ཅིག་རེད་ཤག་ཕ་གི་ཁང་པ་དེ་རེད་ཤག་ཨོ་དེ་འདྲ་བྱས་ནས་ང་ཚོ་ད་ས་མཚམས་ལ་ཡར་སླེབས་བསྡད་ཡོད། འདི་བོད་རྒྱལ་དར་གྱི་བྱས། ཨ་ནི་བོད་རྒྱ་སྨོན་ལམ་གཅིག་ལ་ཨ་ནི་རྗེས་མ་མྱུར་དུ་བོད་རང་བཙན་ཐོབ་བྱས། ཨ་ནི་རྗེས་མ་ས་མཚམས་དེ་བོད་དང་རྒྱ་གར་གྱི་ས་མཚམས་ཆགས་ཀྱི་རེད། ཨ་ནི་དེ་བར་དུ་ཨ་ནི་ང་ཚོ་ཚང་མས་ཤུགས་རྒྱག་ཡ་དཀའ་ལས་རྒྱག་དགོས་དེ་འདྲ་རེད།